ཕེབས་ཤོག་ཕེབས་ཤོག་ཁ་ཆེ་ལྷ་ལྕམ་ཤོག་ཤོག་ཤོག་དེ་ནི་འགྲོ་ཡ་རིམ་པ་བཞིན་དུ་ཕར་འདི་ག་སོང་ན། ངས་འགྲོ་དགོས་རེད། ངས་འགྲོ་དགོས། ཡང་ཚ་གི་སྐད་དུ་ད། ཨོ་དེ་ནི་མ་རེད་ཡོང་དགོས་པ། ཨ་ལ་ཅག་དང་པོ་ཞིབ་མོ་ཆ་ག་ཆ་ད་ག་ཏོ་ཅིག་མི་འགྲིག་ག་རེ་གོ་ཏོ་ལ་འདི་ད། ད་པར་རྒྱབ་ཡ་ཉི་མ་ཆ་མོ། ད་པར་རྒྱབ་པར་རྒྱབ་ཡ་པར་རྒྱབ། པར་རྒྱབ། པར་རྒྱབ། པར་བ་ཡོད་ན་ཡོད་ན་པར་པར་བ། ཨ་བོ་ཅག་ང་པར་རྒྱབ་ཤི་རེད། པར་རྒྱབ། ལེ་ཧྥུན་རེད། ང་པར་རྒྱབ་ཤི་རེད། ཏི་གི་ལོང་ལ་ཏི་འདི་གི། འདི་ཆི་ཟིག་རེད། དེ་ཧམ་ཤ་ཡོད་དེ། ཨ་ན་ཤ་ཤ་རེད། མ་ཆེན་ཆེན་མོ་འདི་རེད་ད། ཨ་བུ་ཉི་དང་། མ་ཆེན། མ་ཆེན་ཡ་རང་གཏོང་མ་ཆེན། ཡབ་བཟང་། ཨོ་ཡ། གཞས་ཧ་རི་དང་འཇོག་གཞས་ཀྱང་མོ་ང་ད་དེ་ན་གཞས་ཧ་ཡོད་དྲན་མི་དང་གི་བཏང་ར་མི་ཤེས། ཤང་གི་ལ་གང་མང་ལང་ཐལ་ལ། དེ་ཀྱང་ངོ་ལེན་དུ་མེད་ཀྱི། ང་དེ་ཁ་ཁ་ཡིན་གི་རེད་ད་དཔར་བཅད་དུ་དེ། ཆུ་དུ་མ་ཆུ་དུ་ཆུ་ཆུ་ག་རེ་མ། ང་དེ་ཁ། ཆུ་དུ་ཅན་པོ་སོ་གཉིས་གཉིས་གསུམ་ཟིག་ཁུ་གཏོང་ནོ། འདི་ཤ་མེད་ཡིན་ས་རེད་ཅེས་བཏང་ནས། འདི་ཤ་མེད་ཡིན་ས་རེད་འདི། སྐྲ་ལྗང་ཁུ་རེད་ཤ་ཤ་མེད་རེད་ཤ། མང་ཟིན་ད། ཅི་ག་ཟེར་ན་མ་སོང་། སྐར་མ་5། སྐར་མ་5་ཟེར་ཀྱང་འཇོག་གི་ཡིན། འདི་མ་མ་ཀེ། འདི་ཡང་ཤ་མེད་རེད་ཤ་འདི། འདི་སུམ་ཅུ་ཟ་གི་ན། འདི་ཤིག་ཞིམ་མདོག་ཁ་བ་ཟིག་རེད། འདི་རེད་ད་འདི་ཤེར་འདི་ཤེར། དེ་རང་གི་ཤེར། ངོ་ཤེས་ངོ་ཉེ་སྐད་མ་ཡོད་ད་ན་མ། གྲོགས་པོ། མང་རེད་ད། འདི་ཕལ་ཆེར། རྣམ་པ་ཚོ་མང་ཆེ་བ་འདི་མ་ཆེན་ཆེན་པོ་ཁོང་ཕེབས་སྟ་འདི་འདི་རེད། ཚང་མ་ལེན། ཆི་མ་ཆི་མ་ཟི་ཟ་ག་ད། མ་ཆེན་སུ་རེད། སྐལ་བཟང་། ཡིན་པ་མ་བྱན་ཆེན་པོ། མ་བྱན་སྐལ་བཟང་རེད། སྐལ་བཟང་ན་རེད། འདི་དང་མ་སྐལ་བཟང་རེད། རྒྱལ་ཡ་མང་ས་རྣམ་པ་ལྷན་རྒྱས། མང་པོ་ཟ། མང་པོ་ཟ། མེ་ཏོག་སང་ཡོད་མ་རེད། ཁ་ཟས། ཅོ་ཅོ་ག་ད་ཅོ་སང་ཟིན་མ་རེད་ཟེར་འདུག་ཅོ་ག་སང་། ཞེ་པོ་གནང་རོགས་གནང་ཁ་ལག་སྐར་མ་5་འགོར་ད།